རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཐ་སྙད་འདི་སྦྱང་ཡིན། ཐེམ་པ་རིམ་འཛེགས། ངས་ཤེས་གསལ་ལ། དཔེ་བརྗོད་འདི། གོ་རིམ་ཡོད་པའི་ཐོག་ནས་གོམ་པ་རེ་རེ་བཞིན་ཡར་འགྲོ་ཡ་དང་ཡང་མིན་ན་ཡར་རྒྱས་འགྲོ་ཡ་གི་དོན་དག་ལ་ཟེར་གྱི་ཡོད་རེད། དཔེར་ན་གོ་གནས་མཐོ་རུ་ཐོབ་ཡ་དང་འཛིན་གྲྭ་མཐོ་རུ་ཕྱིན་དུས་ཨ་ནི་ཐ་སྙད་འདི་བེད་སྤྱོད་བྱས་ན་འགྲིག་གི་རེད། སྒྲ་ར་ནས་ལེན་པའི་དཔེ་བརྗོད། གཞུང་ཆེན་མོར་སློབ་གཉེར་བྱས་ཏེ་ཐེམ་པ་རིམ་འཛེགས་ཀྱི་འཛིན་རིམ་རྒན་གྲས་སུ་སླེབས། ད་ལྟ་ཁྱེད་ཚོས་འཛིན་གྲྭ་དང་པོ་དང་གཉིས་པ་སོགས་ཐེམ་པ་རིམ་འཛེགས་ཀྱི་སློབ་སྦྱོང་བྱས་ནས་འགྲོ་བཞིན་ཡོད། དཔེ་བརྗོད་གཞན་པ་སྟེ། སྐུ་གཞོན་ནུའི་དུས་ནས་དགོན་པའི་ཆོས་ཕྱོགས་ཀྱི་ཀློག་པ་སློབ་གཉེར་ལ་ཐེམ་པ་རིམ་འཛེགས་ཀྱི་སྦྱངས་པ་མཐར་ཕྱིན་གནང་སྟེ། དགུང་གྲངས་27ལ་ཕེབས་སྐབས་དགེ་འདུན་པ་ཞལ་གྲངས་4000ལྷག་ཡོད་པའི་སྐུ་འབུམ་དགོན་པའི་མཁན་པོར་བསྐོ་བཞག་བསྩལ་ཡོད་པ་རེད། དཔེ་བརྗོད་གཞན་པ་སྟེ། ལས་ཁུངས་གཅིག་གི་ནང་ལ་ཐེམ་པ་རིམ་འཛེགས་ཀྱི་ལས་འགོ་བརྩམས་པ་དང་། རྒས་ཡོལ་ལ་མ་ཕེབས་བར་དུ་ལས་ཁུངས་གཅིག་གི་ནང་ལ་ཕྱག་ལས་གནང་མཁན་སྐུ་ངོ་མ་གཏོགས་བྱུང་མྱོང་མེད། དཔེ་བརྗོད་གཞན་པ་སྟེ། ང་ཕོད་ནི་ཁོ་རང་མག་པར་འགྲོ་ཡུལ་གྱི་ཁྱིམ་གཞིས་མིན་ཡིན། ཁྱིམ་མིན་དེ་བརྟེན་ནས། ཁོང་ཉིད་གཞུང་ཞབས་ཁོངས་སུ་ཞུགས་ཤིང་། དམའ་རིམ་གཞུང་ཞབས་ནས་བཀའ་བློན་གྱི་གོ་གནས་སུ་ཐེམ་པ་རིམ་འཛེགས་བྱས། ཤོད་ཚུལ་ལ་བོད་ཀྱི་ལོ་རྒྱུས་སྟེང་ལོ་ན་ཆུང་ཤོས་ཀྱི་བཀའ་བློན་ཡིན་པར་ཡང་བཤད། ངས་སོ་སོ་བཟོས་པའི་དཔེ་བརྗོད། ངག་དབང་གིས་ལོ་བཅུ་གྲངས་རིང་ལ་ལས་ཁུངས་ཀྱི་མདུན་དུ་ཞབས་ཞུ་བྱས་ཤིང་ཐེམ་པ་རིམ་འཛེགས་ཀྱི་གོ་གནས་འཕར་ནས་ད་ལྟ་འགན་འཛིན་གཙོ་བོའི་གོ་གནས་ཐོབ་པ་རེད། ཡིན་ནའི་ཕྱོགས་གཞན་ནས་བལྟས་ན་ཁོང་གི་ལས་ཀ་བྲེལ་བ་ཆེ་བའི་རྐྱེན་གྱིས་ནང་མི་དང་མཉམ་དུ་བསྡད་པའི་དུས་ཚོད་ཞེ་དྲག་བྱུང་མ་སོང་། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱས་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།